在西点的对面警务站。 收到，正常。 我那啥是不是多？我也是，我也是。 འགྲོ་བ་ཟེར་ཤག་ནམ་ཞོགས་ཁྱེད་རང་ཚོ་ཞག་ཅིག་སྐད་ག་ཡོང་དེ། ཁྱེད་རང་ཚོས་ང་ཏག་ཏག་ལྟ་རྟོག་བྱེད་ཀྱི་ཡོད་རེད། ད་ངས་ཁྱེད་རང་ཚོ་སུན་པོ་བཟོས་སོང་ང་། མོ་ཙི་ཀི་ལགས། ཁྱེད་རང་ལྟ་རྟོག་བྱེད་ཡ་དེ་ང་ཚོའི་འོས་འགན་རེད། ཐུགས་ལ་བཞག་གནང་དགོས་མ་རེད། ཁྱེད་རང་སྐུ་གཟུགས་ཐང་ཐང་མེད་པ་རྗེས་མ་ང་ཚོ་གཟིགས་ག་མ་ཕེབས་ཨ། ང་ཚོས་ཕར་ལྟ་ག་ཡོང་ཆོག་ཡ་ཡ་བུ་མོ་ཡ། ང་རྒན་གོག་གཅིག་པོ་ལས་བསྡད་པ་དེ། ཁྱེད་རང་ཚོས་ང་ཕ་མ་ནང་བཞིན་གྱི་ལྟ་རྟོག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ངའི་སྤུ་གུ་དང་ཁྱད་མེད། ཇ་འཐུང་དང་། ལགས་སེ་ཨ་མ་ལགས། ཇ་འཐུང་དང་། ལགས་སེ་ཚ་པོ་ཡིན་ཚ་པོ་ཡིན། ལོ་ཚ་པོ་ཡིན། ད་ཁྱེད་རང་ཚོ་ལས་ཀ་བྲེལ་བ་ཚ་པོ་ཡོད་རེད། མོ་ལ་འགྲོ་གི་ཡིན་ད། ལགས་སེ། ལགས་སེ་ཀྱང་མ་རེད་ཨ། དེ་ནི་མ་རེད། ལ་ལ་ལ། སྐུ་གཟུགས་ཐུགས་ཅག་གནང་ལ། ལགས་སེ། ཨ་ཕོ་ཨ་མ་ལགས། ཕེབས་ཨོ། སེམས་ཆུང་། ངེད་གཉིས་ཨ་མ་ཁ་པར་རྒྱག་གི་ཨ། ཝེ། ཨོ། ག་རེ། དྲན་གི་ཨེ། ང་རང་དྲན་གི། ཡིན་ནའི་ངས། ལམ་ཁ་ངོ་ཤེས་ཀྱི་མི་འདུག་ཨོ། ལམ་ཁ་ངོ་ཤེས་ཀྱི་མི་འདུག་ཨོ་ཙི། པཱ་ལགས། པཱ་ལགས་ཁྱེད་རང་ག་པར་ཕེབས་མཁན་ཡིན་པ། ཨ་ཙི་གཟིགས་དང་། ང་ཡང་ལྷ་སའི་སིང་སིང་ཁུག་ཁུག་ཚང་མ་རྒྱུས་ཡོད་ད། ཨོ། པཱ་ལགས་ཁྱེད་རང་མི་བཙལ་མཁན་ཡིན་པས། པཱ་ལགས། པཱ་ལགས་ཁྱེད་རང་སྐུ་གཟུགས་སྣང་དག་མི་འདུག་པ་ལགས། ལགས་སེ། ཨ་ནི་བཞུགས་ལོ། ཨ་ནི་བཞུགས། སྤོ་ལགས། ཞལ་ལག་མཆོད་པས། ཁུ་ནི། སྤོ་ལགས་སྨྱོས་ཡོད་མ་རེད་པ། བསོད་ནམས་པ། ཨའོ། ཁྱོད་རང་ང་དེང་གི་ཁ་པར་རྒྱབ་སོང་ལེ་པས། ཨོ་རྒྱབ་སོང་། ཁྱོད་རང་འོ་ས་འདུག་ད། ཨོ་དེ་སྤུ་གུ་སེམས་ཟེར་འདུག་ད་ཁོ་རང་གིས་རྒྱབ་རེད་འདི། ཅོ། ལ་ལ། སྤོ་ལགས་ཁྱེད་རང་གི་ནང་མི་ག་པར་ཡོད། དེ་ད་ཡིན་ནས་ཕྱོགས་མཐའ་རྒྱ་ཆེ་སོང་པོ། ལས་རྒྱལ་མོ་ནམ་པོ་བས། ང་བརྙན་འཕྲིན་ལྟ་བ་ཡིན། སྤོ་ལགས་ཀྱིས་གཞི་ནས་སྐད་ཆ་ཚིག་གཅིག་བཤད་སོང་། ཚིག་ག་ལ། ཨ་ཅག་ཨ་ཅག་སྤོ་ལགས་ཁོང་ཕལ་ཆེར་ཧེ་བ་ན་ཚ་སླེབས་ཡོད་པ་འདྲ། ཐབས་ཤེས་ག་རེ་བཏང་ཉེ་རག་རེད་ཤག་ཨ་ཡིན། ད་ཆ་ང་ག་པར་ཕྱིན་པ། ངས་རང་ཞིག་པོ་སྒུག་བསྡད་ཡིན། པཱ་ལགས། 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 ཁྱེད་རང་གིས་མི་ནོར་གནང་སོང་བས། དེ་ངའི་ཉལ་ཁྲི་ག་ཡོད། ཨ་ཅག་དེ་རྒྱབ་བསྟན་ཡོད། པཱ་ལགས། ཁོང་ཁྲོ་མ་གནང་ཨ། ཞེ་བ་མ་རེད། ཞེ་ ལས་མ་ལྟ། ག་ལེ་ཡིན་ད་ག་ལེ། ང་འོད་ཆང་ཆང་སོང་བ་ཡིན་ན། ཉི་སྒྲོན། ཨོ་འོད་ཆང་ཆང་ད། རྒན་ལགས་དེ་རེད་ད། ཨོ་འོད་ཆང་ཆང་། ཨོ་3034་རེད། 3034། ཨོ་པ་སངས་ལགས། ང་ཆོས་ཡིན་རེད། ཁྱེད་རང་གི་པཱ་ལགས་ངོ་ཤེས་ཀྱི་ཡོད་པས། འོ་འོ། ངོ་ཤེས་ཡོད། ཨོ་ལགས་བྱས་ན་ཁྱེད་རང་ལ་ཡང་སྤོ་ལགས་ཀྱི་ནང་མི་ཁ་པར་འདྲ་ཡོད་ཀྱི་རེད། ཡོད་ཡོད་ཡོད་ལ་ཏག་ཏག་བྱས་པས། ཁྱེད་ཚོས་ཕྱི་ལོགས་ཐོན་པ་འདུག་དེ། ཏག་ཏག་ཁོང་བུ་གི་ཁ་པར་འདྲ་དེ་ཡོད། ཨང་འདི་རེད་པས། ཨ་ལེ་སི་ལེ་སི། ངས་ཅིག་ཤོད། ལེ་སི་ལེ་སི་ལེ་སི། ཁྱེད་རང་ཡིན་ད། ཨོ་ལེ་སི། ཨོ། ཨོ་ལེ་སི་ལེ་སི། ཨོ་ཐུགས་རྗེ་ཆེ། ཨོ་ལེ་སི་ལེ་སི། ཧ་ལོ། ཐུགས་རྗེ་ཆེ། ལེ་སི་ལེ་སི། ཨོ་ཐུགས་རྗེ་ཆེ། ཨོ་ལེ་སི་ལེ་སི། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཁྱེད་རང་མ་རེད། ཨོ་པ་སངས་ལགས་བཞུགས་གོ། ཝེ། ཨོ་པ་སངས་ལགས་ཀྱི་ནང་མི་ཡིན་ན། ཨོ། ཨོ་པ་སངས་ལགས་ད་ལྟ་ང་ཚོའི་དེ་ཡར་སླེབས་འདུག་པས་ཁྱེད་རང་གིས་ཅིག་བསུ་བ་ཕེབས་དང་། ཨོ། ལེ་སེ། གང་མགྱོགས་མགྱོགས་ཕེབས་རོགས་གནང་། ཨོ། ཨོ་ལགས་དངངས་སྐྲག་ཞེ་པོ་ཅིག་གནང་གི། པཱ་ལགས་ཨ་ལས་ཕ་གིར་བཞུགས། རེད་རེད་རེད། པཱ་ལགས་དེ་འདྲ་ཞུ། དེ་དེ་ཞུ་ད། དེ་དེ་དེ། དེ་དེ་ང་ཞུ་གོ་ཐོན་དེ། དེ་ལེ་སེ། པཱ་ལགས། ཤོག་ཤོག་ལ་ཚ་ལ་ག་རེ་ཡོད། པཱ་ལགས། ཁོ་ཁྱེད་རང་ཁ་ས་ཁ་ལ་ཁྱང་པ་ཕྱིན། ང་སེམས་ཁྲལ་ལ་ཞིག་མ་སོང་གི་མི་འདུག་གས་ལ། ཅུ་ཅུ་མ་ཅུ། ཁྱེད་རང་པཱ་ལགས་བུ་ཡིན་པས། ཡིན། སི་ད་ད། པཱ་ལགས་སྙུང་གཞི་འདི་ཕོག་ང་ནི་ལས་ཀ་བྱ་བ་ཚ་པོ་འདི་རེད། དངོས་གནས་ཡིན། དཀའ་ལས་བཟོ་གི་འདུག་ག་དངངས་སྐྲག་མ་གནང་ཨ། པཱ་ལགས་ཁོ་སྙུང་གཞི་ག་རེ་ཕོག་རེད། གློ་ནད་ཕོག་བསྡད་པ་རེད། བྱས་ཙང་ཀ་ང་དོན་གྱི་ནས་དོགས་པ་ཟ་བྱུང་། ཨ་ཙི། ཁོ་ཚོ་གློ་ནད་ཟེར་ན་ག་རེ་ཟེར་དགོས་རེད། གློ་ནད་ཟེར་ན་རྒས་འཁོགས་ན་ཚ་ཞིག་རེད། རྒྱ་སྐད་ལ་ཡ་阿尔兹海默症ཟེར། ཨ་ལས། ད་བྱས་ན་ཉག་ཁ་ཁོ་ཚོ། དངངས་སྐྲག་མ་གནང་ཨ། ཨ་ཙི་ལྷ་མོ་ཟེར་ན་ག་རེ་ཟེར་དགོས་རེད། ད་གང་ལྟར་རྒན་ལགས་ལ་ཞུ་རྒྱུ། ན་ཚ་འདི་ཕོག་པའི་རྗེས་ལ། འོ་ད་ཁ་ལག་ཟས་ནའི་འདྲ། གོས་ལོག་གོན་ནའི་འདྲ། སྤུ་གུ་དམར་འབྱར་ལ་གཡོག་རྒྱུག་ནང་བཞིན་རྒྱུག་འདུག་ག་རེད་རེད་རེད། ཁྱེད་རང་གིས་རྒན་འཁོགས་ལ་ཡ་གཡོག་དེ་འདྲ་རྒྱུག་ཐུབ་ན་ད་དངོས་གནས་ཡག་པོ་རེད་ད། པཱ་ལགས། ཡ། ད་ལོག་ཐལ། པཱ་ལགས་བུ་མཉམ་དུ་ལོག་ཐལ། ཙི་པཱ་ལགས། ད་ཁྱེད་རང་མིའི་མདུན་ལ་ཞབས་འདྲེན་གང་ཐོག་ཞུས་ཚར་མ་སོང་ངས། ཨ་ལེ་སྒུག་གནང་། པཱ་ལགས། ད་བྱས་ན་ངས་ཁྱེད་རང་ལོག་སྐྱེལ་ཡོང་འདུག་གས། ལགས་སོ། བྱས་ན་ངས་ཁྱེད་རང་ཚོའི་བར་སྐྱེལ། དངངས་སྐྲག་མ་གནང་ཨ། དེ་དེ་དེ། ཤེས་ཡོང་མ་རེད། ཕེབས། ག་ལེ་ཕེབས་ཨ། ཅོག་དེ་དངོས་གནས་ད་ར་བུ་ཡག་ལ། པཱ་ལགས་དེ་འདྲས་ཅིག་ལ་གཡོག་བྱེད་དགོས་དུས་དངོས་གནས་དཀའ་ལས་ཡོད་རེད་ད་ཅོག་དངོས་གནས་རེད། ཉི་སྒྲོན། འདུག་སེ་བལྟས་པའི་ཞོར་མར་ལྟ། མིའི་རི་མོ་ནང་ལ་ཡོད། སྟག་རི་མོ་ཕྱི་ལ་ཡོད་ཟེར། ཨ་ཙི། ཚེ་སྐྱབས། དེ་ད་ང་རང་ལ་སྐད་ཆ་དྲི་ཡ་ཡོད། ཨ་ཙི་ལྷ་མོར་ཟེར་ན་ག་རེ་ཟེར་དགོས་རེད་ད། ཨ་ཙི་ལྷ་མོར་ཨེ། ཁྱོད་རང་ན་ཚ་དེ་ཡོད་ཡོད་རེད། ང་ན་ཚ་དེ་ཡོད་ཡོད་རེད་ཟེར། ཨ་ནི་མི། པཱ་ལགས་དབུ་ཁྲིད་བེ་སི་ལིན་ལྗང་པོ་སྐོར་ལ། ཨོ་ལེ། ནོར་ལགས་ཡིན་པས་ལ། ང་བཀྲ་ཤིས་བདེ་ལེགས་དམངས་བདེ་ཉེན་རྟོག་ས་ཚིགས་ཀྱི་འཇིགས་མེད་ཡིན། ཁྱེད་རང་པཱ་ལགས་འདིར་ཕེབས་བྱུང་། ལགས། ཨ་ལས། ཁྱེད་རང་ཕྱག་ལས་ཡོད་ན་མི་ཞིག་དེ་བསུ་བ་བཏང་གནང་དང་། ལགས་སེ་ལགས་སེ། ལོ། ཨ་ཞུ་དེ་བྱའོ། མེད། ང་རང་དྲན་གྱི་ཡིན་ཟེར། ཡིན་ནའི་ངས་རང་བསྡད་ས་ག་པར་ཡིན་མིན་རང་ག་ཤེས་ཀྱི་མི་འདུག་ཡ། ལགས། པཱ་ལགས་ལས་སེམས་ཁ་པར་ད་ག་རང་བརྒྱབ་སོང་། པཱ་ལགས་ཡིན་ཉིན་ཁ་པར་སུས་བརྒྱབ་ཡིན་ན། བྱས་ཙང་། ངས་པཱ་ལགས་ཚབ་ཞུས་པ། ཚབ་ཞུ་རོགས། ཚབ་ཞུས་ལ། ང་ཁ་སྐོམ་གི། ཨོ་ཚབ་ཞུ། པཱ་ལགས། ཚབ་ཞུ་ཨ། ང་འདི་ན་ང་འདི་འདུག་གི་པས། ང་འདི་འདུག་གི་པས། པཱ་ལགས། དེ། ཀོ་ཤ་དེ་བྱེད་གི། ཨ་ལེ་ཤོག་ཨ་ལེ་ཤོག་ད་ལ་དེ་ཆི་རེད། ད་ཅི། ལེ་ཟི། པཱ་ལགས། འདི་གའི་ཚང་མ་ཁྱེད་རང་ཡིན་ད། ག་ལེ་ཆོས་ཨ། ང་སྙིང་རྗེ་ལྟ་བུའི། ང་སྤྲེའུ་ལྟ་བུའི་སྙིང་རྗེ་ཁ་ཅིག་ད། ང་སྙིང་རྗེ་ཁ་ཅིག་ད། སྙིང་རྗེ་ཁ་ཅིག་ད། མ་རེད་འོ། པཱ་ལགས་ཁ་སྙིང་རྗེ་ཨ། སྙིང་རྗེ་མ་ད། ང་སྙིང་རྗེ་ཁ་ལ་སླེབས་སོང་ཨ། ཟི། རྒན་ལགས། ད་ག་འདྲས་བྱས་ན་ང་ཚོའི་དེ་བརྙན་འཕྲིན་མེད་པ། བྱས་ཙང་བྱས་ཙང་། པཱ་ལགས། ང་སྙིང་རྗེ་ལྟ་བུའི། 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 ངས་རུ་ཆུང་རེད། ཁྱོད་རང་པར་ཆས་ཆུང་དང་པར་སྐྱོ་ཡོད་པ། ཨ་ཙི་རང་རེད། པཱ་ལགས་ལ་སྤྲེའུ་ལྟ་བུ་ཡོད་ཟེར་མི་འདུག་ཕག་པ་ལྟ་བུ་ཡོད་ཟེར་མི་འདུག་ཡ་ཡིན་ད་ཅག་ཅག་པཱ་ལགས་ཤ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 ་ད་ཅི་ད་ཟེར་གི། པཱ་ལགས་པཱ་ལགས་པཱ་ལགས། དེང་གི་རྒན་རྗེ་བཙུན་སྒྲོལ་མ་ལགས་ཀྱི་ཁ་པར་སླེབས་བྱུང་ཨ། སྤྲེའུ་ཁམ་བུ་ཟ་མང་དྲགས། གྲོད་ཁོག་ཆེ། གསང་སྤྱོད་ལ་བསྡད་ཤག་ཟེར། དེ་ཡིན་ནའི་པཱ་ལགས་པར་ཆས་བསྡད་བཞུགས་ཤག་ང་སྤྲེའུ་ལྟ་བུ། ང་སྤྲེའུ་ལྟ་བུ་ཡིན། ང་སྤྲེའུ་ལྟ་བུ། ང་སྤྲེའུ་ལྟ་བུ་ཡིན། ལོ། ཅིག་འཁྲབ་དང་། ཅིག་པཱ་ལགས་བློ་འདོད་རེད། ཅིག་འཁྲབ་དང་། ཅིག་འཁྲབ་བྱེད་འོ། དེ་དེ་དེ། དེ་དེ་མ་ན་སེ་ཡ། དེ་དེ། བརྙན་འཕྲིན་གོང་ལ་གཞས་ཡོད་རེད། གཞས། གཞས་ཡོད་ད། གཞས་ཡོད་ད། ཁྱེད་ཀྱི་ཕུ་བོ་ཁྱེད། རུ་ཁང་དུ་མ་ལྟ་བུ་ཡོད། རུ་ཁང་དུ་མ། རུ་ཁང་དུ་མ་ཡོང་གི་ཡོད་དོ། ངའི་སེམས་ཁྱོད་བསམ་པའི་དུ་མ། རྒན་ལགས། ཀུ་ཅི་ཀུ་ཅི་རྒན་ལགས། ཅོག་ཙེ་འདི་འདྲ་མ་བྱེད་དང་ཨང་། ཁྱེད་དང་། ལགས་འོ་རྒན་ལགས། པཱ་ལགས་ཉེས་ཆད་འོ་ཡོད་པས། ཐུགས་ཐག་ཆོད་ཡོད་ས་ཡོད། འོ་ད་ཡིན་ན་བཟོ་འགྲོ་སྐོར་དེ་དགོས། ཨ་རུ་ད་ཡིན་ན་གཉིད་ཆོག་ད། སྤྲེའུ་འཁྲབ། འུག་སོང་འཁྲབ། སྣང་ས་འཁྲབ། ཁ་ཁ་ཤི་འགྲོ་བ་ཞིག་པཱ་ལགས། པཱ་ལགས། ཁྱེད་རང་སུ་ཚེ་རིང་ལགས། ང་པཱ་ལགས་སང་ལགས་ཀྱི་བུ་མོ་མི་ཡིན་ལ། ལགས། ཁྱེད་རང་ཡིན་པས། ངའི་ཁ་པར་ཁོ་རང་། ང་ཀ་མ་ན། པཱ་ལགས། བུ་མོ། ང་ག་ལ་ཕྱིན་པ། ང་རང་ཤི་བ་བཙལ་མེད་ད། པཱ་ལགས། ང་སོང་ན་ཡང་། པཱ་ལགས་ཁྱེད་རང་ག་པར་ཆགས་པས་ལགས། མི་ཁྱིམ་མི་ནང་ལ་ཆང་རག་མི་ཤེས། ཕ་མའི་ལག་ཡོད་རྒྱུ་བསམ་པ་མེད་ཡིན་ན། བུ་མོ། རང་མ་ང་། ཕ་ལ་དེ་རང་ག་ཡག་གི་ཀུ་ཤུ་དེ། དགོངས་མ་སོང་། ཁྱེད་རང་ཚོ་ཐུགས་སུན་ཞུས་སོང་ང་། པཱ་ལགས། བུ་མོ། ཁྱེད་རང་ཚོའི་པཱ་ལགས་ལ་ཡང་ལྟ་རྟོག་ཡག་པོ་གནང་དགོས་འདུག་བ། རྒན་གོག་དེ་འདྲ་ལྷུང་བཞག་ཡིན་ན་ཉེན་ཁ་ག་ཚད་ཡོད་མ། རེད་རེད། བཙུན་མ། ང་ཚོ་གཟབ་གཟབ་བྱེད་ཀྱི་ཡིན་ལ། པཱ་ལགས། ད་ང་ནི་ནོར་ཐལ་འདུག་ཤོག་ཨ། ཐལ་འདུག་ཨ་ཅེ་ལགས། གཟབ་གཟབ་གནང་ལ། དངོས་གནས་སྤོ་ལགས་དེ་སྙིང་རྗེ་ཡག་ཞིག་འདུག་ནང་ལ་ད་ལྟ་རྟོག་ཡག་པོ་ར་བྱེད་ག་ཨ་ཡོད། ཙི་ཅོ། ལྟ་རྟོག་བྱེད་མཁན་བུ་དང་བུ་རྣམས་འདུག་ངས་འདུག་སེ་བལྟས་ན། ཁྱིམ་ཚང་འདི་ཉོབ་ས་སེ་འདུག་སྤོ་ལགས་སོ་སོའི་བུ་མཐོང་ད་ག་འགྲོ། མནའ་མ་མཐོང་ད་གང་ན་ཡང་ག་རེ་ཡིན་ན། བྱས་ཙང་གོ་མེད། ཨ་ཅག་དེང་གི་སྤོ་ལགས་ཀྱིས་ཀུ་ཤུ་སྤྲད་དུས། ངའི་སེམས་སྡུག་པ་ནས་གྲང་ཤུར་ཤུར་བྱས་བྱུང་། མ་ལབ་ད་ང་རང་ལས་ཅིག་བྱས་བྱུང་། འོ་ད་ཡིན་ན། སྤོ་ལགས་ཀྱིས་ཉི་མ་ཁ་ཤས་ཤིག་དོ་རྒྱག་དགོས་སྐོར་བཟོས་སོང་བ། ད་ཡང་ནི་སྤོ་ལགས་མེད་ན་དེ་སྟོང་ལ་ལ་ཟེར་འདུག་གནས་ཚུལ་འདི་ངས་བརྟག་དཔྱད་དང་དབྱེ་ཞིབ་བྱས་ཚར། དང་པོ། སྤོ་ལགས་ཀྱི་བུ་དང་བུ་མནའ་མའི་བར་ལ་བརྒྱ་ཆ་100འགལ་ཟླ་འདུག་གཉིས་པ་དེ། སྤོ་ལགས་ཀྱིས་སོ་སོའི་བུའི་མནའ་མ་མཐོང་དུས་དགའ་པོ་བྱེད། ད་དུང་ཀུ་ཤུ་ཉར་བྱས་སྤྲད་ཀྱི། འདིས་ག་རེ་གསལ་བཤད་བྱེད་ཐུབ། བུ་མནའ་མས་སྤོ་ལགས་ལ་ཞབས་ཕྱི་ཡག་པོ་ཞུ་གི་གསལ་བཤད་བྱེད་ཐུབ། འོ་ཡ། གསུམ་པ་དེ། སྤོ་ལགས་བུས་ང་ཚོ་ལ་མེད་རྒྱུ་བཤད་བྱས། རྒྱུ་མཚན་ག་རེ་ཟེར་ན། སྤོ་ལགས་ཀྱིས་སོ་སོའི་བུ་མཐོང་དུས་ཙམ་པ་ལ་ཞེད་སྣང་བྱེད། གནས་ཚུལ་གོང་གི་འདི་གའི་ཕྱོགས་བསྡོམས་བྱེད་དུས། གལ་སྲིད་སྤོ་ལགས་ཀྱི་བུ། བུའི་མནའ་མ། འཆམ་པོ་བཟོ་ཐུབ་ན། ཁྱིམ་ཚང་འདི་ཡང་རྙོག་དྲ་སྐྱོན་ཅིག་ཡོང་། དགའ་བསུ་ད་ཞུ་མ་ད། ཞུ་རྩིས་མེད། སྤོ་པ་སངས་ལགས། སྤོ་པ་སངས་ལགས། ཡིན་ད། ལྷན་རྒྱས་ཚོ་སྐུ་ཁམས་བཟང་། སྤོ་ལགས་སྐུ་ཁམས་བཟང་། བཞུགས་དང་པཱ་ལགས། བཞུགས་དང་། སྤོ་ལགས། སྤྲེའུ། འུ་སུ། སྣང་ས་ཚང་མ་ལ་འཁྲབ་ཚར་སོང་། ད་རེས་ག་རེ་ཟིན་གྱི་འདུག་ཇོ་ནི་པ། ད་སྤོ་ལགས་དྲན་གསོ་མ་དགོས་ད། འཁྲབ་བཅུག་ན་ཡང་ཅོག་རང་འཁྲབ་ཉན་གྱི། ག་རང་རེད་འཁྲབ་ཨ་ནི། སྤོ་ལགས་ན་ཚ་དེ་ཡ། མི་གཅིག་ཡིན་གཅིག་མིན་གཅིག་ཁྲིད་དེ་བསྡད་ཡོད་རེད། ཁོ་ཚོ་ནང་མི་ཡ་བྱེད་དགོས་མ་རེད་པས། ད་ཐབས་ཤེས་བཏང་ནས་མ་ཤེས་ཅིག་སྤོ་ལགས་མི་གཅིག་པོ་རྟག་པར་ཕྱི་ལོགས་དེ་འདྲ་བཏང་བ་ཡིན་ན། ཉེན་ཁ་ཚ་པོ་ཞིག་འདུག་མོ་འདྲ་ཟེར་ནས་དཔེ་བསགས་ཡོད། ཁོ་རང་གཉིས་བཟའ་ཚང་རྒྱག་རེས་རྒྱབ་རྒྱབ་རེད། སྤོ་ལགས་པ་རུ་དེ་སྙིང་རྗེ་ཞིག་འདུག་ནས། བུ་མོ་འདི་སྐད་ཆ་ཉན་དུས། ཁོ་གཉིས་ཕལ་ཆེར་ཁ་ཁ་བྱེད་རྩིས་མེད་འགྲོ་བསམ་གི། རྒན་ལགས། ངས་བུ་མོ་དེ་འདུག་སེ་ལྟ་དུས། བུ་དེ་ད་དུང་བརྩེ་དུང་ལྡན་མེད་འགྲོ་བསམ་གི། ཨ་ཙི། བརྩེ་དུང་ཡོད་ན་མཉམ་དུ་བསྡད། བརྩེ་དུང་མེད་ན་ལོགས་ཀ་བྱས་བཞག་ད་རོབ་ནི། ཨ་ཙི། འོ་ཙི་ཉེ་དྲོད། རང་དངོས་གནས་ཉམས་མྱོང་ཞིག་མི་འདུག་ག་དེ། གང་ལ་རྒན་གོག་འོག་ལ་སྤུ་གུ་ཡོད་རེད། ཁ་ཁ་བྱས། ལས་སླ་པོ་དེ་འདྲ་ཡོད་མ་རེད་ད། བྱས་ཙང་ལ། དངོས་གནས་ཁ་ཁ་བྱེད་འདོད་ཡོད་མེད་ལྟ་ཚོད་བསྟན་དང་རེད། ལྟ་ཚོད་ག་འདྲ་ཞིག་བཏང་རེད། དེ་ལ། དོན་དག་དེ་ང་རྩིས་སྤྲད་ད། ངས་སྣང་དག་མི་ཡོང་། ཚེ་སྐྱོ། མི་ཚོ་བཟའ་ཚང་ཁ་བྲལ་བཏང་པའི་འགན་འཁྲི་རང་འཁྱེར་ཐུབ་འདུག་གས། ཁོ་གཉིས་སྐད་གཏོང་ད། ངའི་ཐབས་ཤེས་འདི་ཡོང་གི་འདུག་ཡོང་མི་འདུག་བསྟན་དང་རོགས་ནི། ཡ་རོ། རང་ག་སྒོར་མོ་དེ་ཁ་པར་རྒྱོབ་ད། ངས་ནོར་སི་ཉེ་ད་ཁ་པར་རྒྱོབ། ལགས་སེ། ད་དུང་ཨམ་ཅོག་འདུག་ག་དེ་ཨམ་ཅོག་རིང་པོ་ཞིག་དེ། ཡིན་ཅིག་ཞིག་འདུག་ག་ཡ་ལ། ཁྱེད་རང་ཚོ་དེ་དམངས་བདེ་ཉེན་རྟོག་པའི་ཞབས་ཞུའི་ས་ཚིགས་ཁང་མ་རེད་པས། རེད། བྱས་ཙང་ཡ། དེ། ངའི་པཱ་ལགས་ཁྱུག་ཙམ་བལྟས་པ་དང་ཡུལ་གར་བཤད་ཡ་དོ་ནི། འོ་ཙི་ཅོ། འོ་ཙི་ནི། དེ་ཁྱེད་ཚོའི་འོས་འགན་རེད་ད་ནི། མ་གཞི་ནས་པཱ་ལགས་ཁྱེད་རང་བླ་གཡུ་ཚ་པོ་འདི་ག་འདྲ་རེད་ཨ། ཡ། ངའི་ཁ་ལག་ནི་གེགས་ཚད་དེ་ཡོད། གོས་ལོག་ཏུ་གྲོ་ཐག་ཆོད་ཡོད་ཡོད། ཡ། ད་ངས་འོ་དོ་ག་རེ་དེ་མི་འདུག་ད་རང་ངོ་ཚ་མི་འདུག་ཨ། ཉི་མ་གསུམ་ནང་ལ་ཡ། པཱ་ལགས་ག་འདྲ་ཆགས་འདུག་ཁྱེད་རང་པཱ་ལགས་གྲུང་གྲུང་རེད་ད། པཱ་ལགས། ང་དང་པོ་ལོག་ཡོང་གི་ཡིན་ཟེར་འདུག་ང་སྐྱབས་སུ་བཤད་གི། པཱ་ལགས། ངས་ཚོ་འགྲོ་ཉན་རེད། ང་དང་ཁ་ཁ་བྱེད་ཀྱི་ཡིན་ས། རེད། ང་རང་ད་ཁ་ཁ་བྱེད་ཀྱི་ཡིན་ལབ་ཡིན། རང་སོ་སོ་གཅིག་ལྟོས་དང་། ཞོགས་ཀས་ནི་ལས་ཁུངས་ལ་འགྲོ་ཐུབ་ཙི་རེད། ཉིན་གུང་ལོག་ཡོང་པ་རེད། དགོང་དག་སྔ་ཤོས་ནི་ཆུ་ཚོད་12་རེད། མི་རང་སོ་རེད་མི་འདུག་སུ་འཚོ་བ་སྐྱེལ་འདོད་བྱེད་ཀྱི་རེད་ཨ། རེད་རེད་རེད། ཁོ་རང་ཁ་ཡ་བཞག་ས་གསལ་པོ་མ་རེད། རང་ང་དང་ཁ་ཁ་བྱས་ཏེ། ཡོ། པཱ་ལགས་སྙུང་གཞི་ཕོག་ཙང་བྱས་རོགས་ནི། ཙི། ནོར་བུ། ད་རང་ངོ་ཚ་ཡོད་མེད་ཨ། ཨ་མ་ལགས་གྲོངས་པ་ནས་བྱས། རང་ཨ་ལགས་ཐུག་ཅིག་བསྡད་པ་ཡིན་པ། ལོ་གསུམ། ལས་ན་ལོ་གསུམ་རེད་ད། ལོ་གསུམ་ནང་ལ་ཡ། ངས་གཙང་བཙོག་མེད་པ་ཡ། པཱ་ལགས་ཞབས་ཕྱི་ཞུས་ཏེ་བསྡད་པ་ཡིན། ངའི་སེམས་ནང་ལ་ཡ། སྐྱེས་པའི་ཕ་མ་མེད་ནའི་སྐྱེས་པའི་ཕ་མ་རེད་བསམ་གྱི། དེ་ནས་རང་སེམས་ཁྲལ་བྱུང་མ་རེད། ང་གཉིས་ཁ་ཁ་བྱས་པའི་རྗེས་ལ་ཡ། པཱ་ལགས་ངའི་ཁྲིད་འགྲོ་གི་རེད། ག་རེ། ག་རེ་ག་རེ་ག་རེ། ང་གཉིས་གཉིས་ཁ་ཁ་བྱས། རང་གིས་སྤུ་གུ་ཁྲིད་རྒྱུ། པཱ་ལགས་ཁྲིད་རྒྱུ། ཡ། ཆུང་ངུ་མི་ང་ག་རེ་བཤད་རེད་ནི། ད་དོན་དག་ག་རེ་ཡོད་ནའི་ང་ལ་བཤད་ག་འགྲོ། གོ་བ་ཞབས་འདྲེན་མ་ཞུ། སུས་ཞབས་འདྲེན་ཞུ་གི་ས་ཨ། རང་སུས་བསམ་བློ་ཡག་པོ་ཅིག་གཏོང་། རྒན་ལགས། དེ་སྔོན་ངའི་བསམ་པ། མི་གཉིས་ཕན་ཚུན་དགའ་པོ་བྱས། དེ་ནས་བཟའ་ཚང་སྒྲིག་ཡག་དེ། འཛམ་བུ་གླིང་འདིའི་ཐོག་བྱ་བ་བཟང་ཤོས་ཅིག་རེད་བསམ་གི། ད་ཡིན་ནའི་དེ་རིང་ཅོ་ཁོ་གཉིས་གནས་ཚུལ་ཐུག་པ་ད་ག་ང་རའི་ལྟ་ཚུལ་རྦད་དེ་ནོར་ཤག་བསམ་གི། དངོས་གནས་བཟའ་ཚང་སྒྲིག་ཡག་ས་དེ། སོ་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 རྙོག་དྲ་བཟོས་པ་རང་ཤག་འོ་ཙི་བུ་མོ། ཁྱེད་རང་བསམ་བློ་འདྲ་བཏང་མ་གནང་། བཟའ་ཚང་ཟེར་དེ་ལྷ་འགྲིག་པ་ནང་བཞིན་ཡོང་གི་མ་རེད། རྩལ་ལས་ལས་ཤོར་དེ་ངུ་དང་ཐོན་པ་ཅིག་རེད། ཁྱེད་རང་གོང་ཆུང་ཆུང་དེ་འདྲས་ནས་བརྩེ་དུང་ལ་ཡ་ཡི་རང་ཆེ་གནང་རྒྱུ་ཡོད་མ་རེད་ལ། ཙོ། དེ་ཕི་དང་། ཨ་ཙ་དེ་ཕི་དང་། ངས་ཅིག་ལབ་ཡ་ཡོད། ངས་དེ་ཉིན་ནས་འདུག་སེ་བལྟས་པ་ཡིན་པ། ག་འདྲ་བྱས་ནས་ཁྱོད་གཉིས་བརྩེ་དུང་ཟེར་ཨ་ཡོད་བསམ་གི། གལ་སྲིད་དངོས་གནས་དེ་འདྲ་ཡིན་ན། ཁ་ཁ་བྱེད་ཤོག་ལགས། ཨ་ཙི་བུ། རང་ཁྱོད་ཤིང་རྟ་ཤེས་ནས་ཨ་ཡོད་གོ་ཧོ། ཡ། བཟའ་ཚང་ས་དེ་ཕར་འཆམ་ཡག་གི་སློབ་གསོ་རྒྱག་དགོས་རེད་མ་གཏོགས་ཁ་ཁ་བྱེད་ཟེར་ནས་སློབ་གསོ་རྒྱབ་མཁན་རང་མ་གཏོགས་ཐུག་མྱོང་མེད་ད། ཡ། མ་གཞི་ནས་ང་གཉིས་འཆམ་པོ་མེད་པ་སུས་ཟེར་འདུག་ཨ། མ་རེད་ཅོ། ང་གཉིས་གཉིས་དེ་དགའ་རོགས་ཀྱི། ཆང་ས་རྒྱབ་སྤུ་གུ་གི་འོ་ད་དེའི་སྐབས་ལ་ང་གཉིས་དགའ་ཐག་ཆོད་ཡིན་ད་ནི། ཡིན་ནའི་ལས་ཨ་མ་གྲོངས་པའི་རྗེས་ལ་ཡ། རང་འགྱུར་ལྡོག་ཆེན་པོ་འགྲོ་ཡ་རྒྱུ་མཚན་ག་རེ་ཨ། ད་དྲིས་གནང་སོང་། དྲིས་གནང་སོང་། དགོངས་བཞག་མ་གནང་ཨ། དགོངས་བཞག་མ་གནང་ཞིག་རྒན་ལགས། མ་གཞི་ནས་ཁྱེད་རང་ཉིན་ལྟར་རེ་ཆང་རག་གོ་ཁོ་ཅིག་བཞུགས་པ་ཡིན་ན། བཟའ་མི་བུ་ཕྲུག་ཚང་མ་ལོག་ག་ཚོད་མ་སྐྱིད་སོང་རེད། ཁྱེད་རང་དངོས་གནས་འགྱོད་པ་སྐྱེ་གནང་ཡོང་ང་། རེད་ད། ཁྱེད་རང་བཟའ་ཚང་ཡག་པོ་དེ་འདྲས་ཅིག་ག་པར་འཚོལ་ག་འགྲོ་བ། ག་རེ། ང་དྲན་གི་ཨེ། ང་རང་དྲན་གི་ཡིན་ནའི། ང་འཚོལ་ག་འགྲོ་ཡག་གི་ལམ་ཁ་ང་རྙེད་ཀྱི་མི་འདུག་ད་དུང་ང་སྒུག་ཨ། ང་མགྱོགས་པོ་སླེབས་ཡོང་། ངས་མགྱོགས་པོ་སླེབས་ཡོང་ཟེར། རྣམ་དག་མ་དགོས། ཡ་ཡ་ངས་མགྱོགས་པོ་སླེབས་དགོས། ངས་མགྱོགས་པོ་སླེབས་དགོས་ཟེར། པཱ་ལགས། ལྷན་རྒྱས་ཚོ་སྐུ་ཐང་ཉེ། ཨ་ཙི། དབུ་ཁྲིད་ལགས་སྐུ་ཐང་། ང་ལྟད་མོ་ལྟ་གི་ཡིན། ཨ་ཙི་པོ་ལགས། ཨ་ལེ་དེ་བཞུགས་དང་། ཕེབས་ཤོག་ང་ལྟད་མོ་ལྟ་གི་ཡིན། སྤྲེའུ་ལགས། བསྟན་པ་ལགས། པོ་ལགས་གློག་འདོན་རེད། ཅིག་འཁྲབ་དང་། ང་ལ། ནོར་སྒྲོན། པོ་ལགས་གློག་འདོན་རེད། ཅིག་འཁྲབ་དང་། པོ་ལགས་གློག་འདོན་རེད། འོ་ཅིག་འཁྲབ་ལ། པོ་ལགས་གློག། ཏིང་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 ། བུ་མོ། མཐོང་ཡག་འདུག་གས། མི་འདུག་ཨ་ཙི། ད་ར་ཕྱིན་ན། ཨ་ཙི། ནོར་བུ། པཱ་ལགས། པཱ་ལགས། ཁྱེད་རང་དེ་ཕེབས་འདུག་གོ། ང་གཉིས་གཉིས་ཀས་པཱ་ལགས་འཆམ་འཆམ་ཁྲིད་ཀྱི་མིན། མི་ཡུག་ཅིག་བརླག་ཤག་བྱས་ཙང་ངས་འཚོལ་ག་ཡོང་མི་ཡིན་ལ། རེད་ལ། ཡ་ས་མ་ཁྱེད་ན་ཡ་ནས། རྒན་ལགས། ད་ཡིན་ན་ཆང་རག་དེ་སྤངས་པས་ལ། ང་གཉིས་འཆམ་ཐག་ཆོད་ཡིན། ད་ཡག་རེད། པཱ་ལགས། ད་ལོ་ཐེ་དུ་པཱ་ལགས། རེད་རེད། ང་གླིང་སེང་རྒྱལ་པོ་བཏང་གི་ཡིན། གླིང་སེང་རྒྱལ་པོ། གླིང་སེང་རྒྱལ་པོ་ལགས། ཁྱེད་རང་གཟབ་གཟབ་གནང་མ་གཏོགས་སྤྲེའུ་གིས་གསོད་རྒྱུ་ཟེར་ཡོང་། ངས་བཤད་རྒྱུ་ས་པའི་བུ་མོ་ཅོ་ཟེར་གི། པོ་ལགས་པས་སོ་སོ་དུས་ནམ་ལོ་གབ་ཞིག་ལོ་མ་སོ་ལ་མོ་ན་མ། ཚོགས་ཆེན་ན་ཐེ་གེ། ཡ། ད་ག་ཅི། ཡ་ལ་དེ་མི་འདུག་དེ་ཡོད། རེད་རེད་རེད། ལས་ཀ་ལས་བྱ། ལ། ག་འདྲ་བྱུང་སོང་། ག་རེ་ག་རེ་བྱུང་སོང་། ཁྱེད་རང་ཚོས་ཤོད་དང་། ང་རང་ཚོ་དཔེ་བཟང་རག་ཡག་གི་དམངས་ཕན་བྱུང་ག་རེ་སྤེལ་བ། ཨ་ཅག་ཨ་ཅག་ཨ་ཅག་ཁོ་ཚོ་མགྱོགས་ཤོད་དང་། ང་ཚོ་ཡང་སྙིང་རག་འདུག་རག་མི་འདུག་རག་མི་འདུག་ལ། ཤར་ངོས་ས་ཚིགས་རག་ཤག་ངས་ག་རེ་ཟ། ཁ་ནག་ད་ལྟ་ཁ་ནག་རེད་པས། ང་ག་ཟེར་རེད། ཁྱེད་བྱས་པ་རེད། ལས་ཀ་སྟོབས་ན་དེ་གས་བྱེད་ཉེ། དཔེ་བཟང་མ་རག་ཡ་ག་རེ་ཡིན་ན། འོ་ད། ཧ་མི་ར། ལྟོས་དང་། སྟོད་ཀྱི་ས་ཚིགས་ཀྱིས་རྒྱུན་ལྡན་གྱི་ལས་ཀ་བྱས་མ་ཚད། སྒང་གི་ལས་ཀ་སྒུག་བྱས་མ་བསྡད་པར་དམངས་ཕན་གྱི་བྱེད་སྒོ་ཐེངས་གསུམ་སྤེལ་འདུག་ག་ཐེངས་གསུམ་རེད་ད། ཁྱེད་རང་བསམ་བློ་ཡག་པོ་ཞིག་གཏོང་དང་། བྱས་ཙང་། ང་རང་ཚོས་ཉམས་མྱོང་ཕྱོགས་བསྡོམས་མང་ཙམ་བྱས་རྗེས། ཨ་ནི་དམངས་ཕན་བྱེད་སྒོ་བྱེད་ཕྱོགས་ཐོག་ལ་ཡང་བསམ་བློ་མང་ཙམ་བཏང་། བྱ་བ་ངོ་མའི་ཐོག་ནས་ང་རང་ཚོ་ལས་ཀ་ག་འདྲས་བྱེད་དགོས་འདུག་བསམ་བློ་མང་ཙམ་བཏང་ན་ཡག་པོ་མེད་འགྲོ་བསམ་གི་འདུག་བྱས་ན། ང་རང་ཚོ་དཔེ་བཟང་རག་རྒྱུ་དེ་ཨ་ཅང་ཅང་། དེས་མ་ཚད་རྒྱ་ཆེའི་མང་ཚོགས་ཚོས་ང་ཚོར་དགའ་བསུ་དང་བསྟོད་བསྔགས་གཏང་རྒྱུ་ཡིན་པ་དེ་གཏན་འཁེལ་རེད་བསམ་གི། བྱས་ཙང་བས་ཁོང་ཚོ། ང་རང་ཚོ་ཚང་མ་ལ་སེམས་ཤུགས་མ་ཆག་ཨ། རེད་ད། ཚང་མས་ཤུགས་རྒྱོབ་ཤིག་ལ། ཨེ་རྒན་ལགས། དེང་སང་ས་ཚིགས་ཁག་ཅིག་གིས་སོ་སོའི་ཁུལ་གྱི་ཁྱིམ་ཚང་སྐྱོ་དེ་གར་སྐྱོབ་གསོ་ཞིག་སྤྲད་ཀྱི་འདུག་ག་བྱས་ཙང་ག་རྒན་ལགས། ད་དུང་ས་ཚིགས་ཁ་ཤས་ཀྱིས་ཨུ་ཡོན་ལྷན་ཁང་མཉམ་དུ་དྲ་ལམ་ནང་ལོགས་ལ་གློག་ཤིང་བཙུགས་ཀྱི། འོ་རེད་ཤག་ལྟད་མོ་ཞིག་ལྟོས་ཤིག་ད་རིང་ངས་བསམ་བློ་ཀྲག་ཀྲག་བཏང་རྗེས། ཟླ་བ་རྗེས་མའི་དཔེ་བཟང་འདི་ང་ཚོ་རག་ཐུབ་ཅིག་ཤེས་ཀྱི་ཚོ། དེ་ག་ཚོད་ཡོད་ཨ། ང་པཱ་ལགས་སྒུག་ཡོད། པཱ་ལགས་སྒུག་བསྡད་ཡོད་ཨེ། མིང་ག་ཚོད་ཡོད། ངའི་མིང་ལ་བསྟན་འཛིན་སྒྲོལ་དཀར་ཟེར་ཡོད། བསྟན་འཛིན་སྒྲོལ་དཀར། མིང་འདི་སྙན་པོ་ཞིག་འདུག་ག། རང་དེ་སྒུག་བསྡད་བསྡད་པ་ཡིན་ན་པཱ་ལགས་ཀྱིས་བསྡད་ཡོད་ཧ་གོ་གི་རེད། པཱ་ལགས་ཀྱིས་ངའི་དེའི་རྒྱུད་ལ་ང་སྒུག་སྡོད་ས། ཨ་ལས་ཡོད་ཡོད་ཨ། ད་དུང་སྤུ་གུ་མང་པོ་ཅིག་གིས་ཁྱིམ་བདག་སྒུག་བསྡད་ཤག། དེ་ད་བསྟན་འཛིན་སྒྲོལ་དཀར། དུ་བ་ག་ས་ག་ལ་མ་འགྲོ་མི་ཤེས། མོ་ཊ་ཆོག་ཏུ་འདུག་ཨ། གོ་བྱུང་ངས། ཉི་སྒྲོན། ཨོ། ག་ཚོད། ཅོ་དེ་ཤི་ད། ཁོ་རང་ལ། དེ་འདྲ་དོ། ད་རང་སྤུ་གུ་ཨ་མ་ཞིག་ཉེ་འགྲོ་ཟེར་ཉོ་འགྲོ་སུ་ལས། ཁྱེད་རང་གཉིས་དེ་གར་ཆོད། ག་རེ་སྤུ་གུ་ཨ་མ། ཅོ་དེ་ཤི་ད། ག་ཚོད་སོང་། དེ་ང་གཉིས་ཀྱི་དམངས་ཕན་གྱི་འཆར་གཞི་བཟོས་ཏེ་ད། ཨ་ལེ་གོ་ཨ། སློབ་གྲྭ་གྲོལ་བ་ནས་གསུང་སྙན་མ་སླེབས་བར་གྱི་དུས་ཚོད་འདི་ཧ་ཅང་ཉེན་ཁ་ཆེན་པོ་ཡོད་པས། ང་ཚོས་དམངས་ཕན་ཡོང་ཆེད་སློབ་ཕྲུག་ཚོ་ལ་སློབ་གྲྭ་གྲོལ་བ་དང་སྒུག་ས་ཅིག་བཟོས་ན། སློབ་ཕྲུག་བདེ་འཇགས་ལ་ཡང་ཉེན་ཁ་མེད་པ་ཡོང་ས་རེད། ཨེ་ཀྱ་ན་ཀོ། དེ་འདྲ་དང་། ངས་ཚོ་འདི་ཡག་པོ་འདུག། ཡག་པོ་མ། ད་ཡིན་ནའི་སློབ་ཆུང་གི་སློབ་ཕྲུག་དེ་ཚོ་ད་སུན་པ་ལ་བྱེད་ཉན་ཡོད་མ་རེད་ད། ཅོ་བདེན་པ། ཅོ་རང་ག་དུས་ཡིན་ནའི་ད་བར་ཤག། ངས་ཅིག་ལབ་ད་ཅོ་རང་གིས་མ་འདྲ་ཞིག་ལབ་ཀྱི་རེད། འོ་ད་ཅོ་རང་གིས་མོས་མཐུན་བྱེད་ཉན་མ་བྱེད་ཉན། ང་རང་སྔོན་མ་དང་ཡིན། ད་ལྟའི་དང་ཡིན། རྗེས་མ་དང་ཡིན། ག་ད། ཟླ་བ་རྗེས་མའི་དཔེ་བཟང་དེ་ང་ཚོ་རག་ཐུབ་ཅིག་ཡིན། ཉི་སྒྲོན། ངས་ཟེར་ན། སྔོན་ལ་རྒན་ལགས་ཁོ་ན་གཉིས་ལ་ཅིག་ལབ་ཟེར་ན། བྱས་ཙང་གོ། ཨ་ཙི་ཅོ། ཀུ་ཅི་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 ད། ཚང་མ་ཚང་སོང་ལམ་འགྲིག་རོ། ངས་ཚོ་ལ་ལྷག་སོང་ན། ང་རས་འགན་འཁྱེར་ཐུབ་པ། ཨོ་རེད། ཨ་རེད་ཡ། ཉི་སྒྲོན། ཨོ། འདི་ག་རེད། འོ། གྲོགས་ཚོ་རྐུབ་བཀྱག། ཨོ། ཁྱོད་རང་རྒྱལ་པོ་ཀུ་ས་འདི་ག་དེར་བཅུག་ནི་རེད། རྒན་འཇིགས་མེད་ལགས་མོས་མཐུན་བྱས་སོང་ངས། ད་ལབ་རྒྱུ་ཡིན་ཅོ། དེ་དེ་དེ། ཨ་འདི་ཉོ་ཨ་དངུལ། ང་རས་བཏང་པས། ཨ་ཙི་ཅོ། ད་ཡག་པོ་བྱས་འགྲིག་བཏང་གོ། ཅི་ད་ཅི་ད། ཡ་ཤོག། འོ་དེ། འོ་ཡ། ཡ། ཨ་ཡ། ལགས། ངས་ལེན་རྒྱུ། ཨ་རྒན་ལགས་ངས་ལེན་རྒྱུ། རྒན་ལགས་ང་ཡིན་ན། རྒན་ལགས་ང་ཡིན་ན། རྒན་ལགས་ང་ཆེན་པོ་ཕོག་གི། རྒན་ལགས་ང་ཆེན་པོ་ཕོག་གི། ཉི་སྒྲོན་གྱིས། དེ་གའི་ཉོས་བྱས་ག་ཆ་ཡིན་པའི་ཁུལ་ཡིན་ན། ཉི་སྒྲོན་གྱིས་དམངས་ཕན་བྱེད་སྒོ་ཡག་པོ་ཡོང་ཡག་ཆེད་དུ། ཡ་ཁྱིམ་བདག་དང་སྤུ་གུ་དེ་ཚོ་བཟོས་ཤག། དེའི་ནང་ལས་དངོས་གནས་གསར་གཏོད་ཟེར་གི་ད། ཡག་པོ་འདུག། ད་ང་ཚོའི་དེ་སྤུ་གུས་ཟིན་རྒྱག་གི་རེད་ངོ་། ཨ་ཙ། ཏུ་ད། སྤུ་གུ་ཁ་ཤས་ཕ་མས་དུས་ཐོག་ལ་ཡང་གསོ་ཉན་མ་ཡོང་བྱས། ཨ་ནི་རྒྱ་ལམ་སྒང་ཕྱིན་སེམས་ཟིག་གི་འདུག་བ། ཉེན་ཁ་ཆེན་པོ་འདུག་བ། བྱས་ཙང་ཉི་སྒྲོན་གྱིས་བྱེད་སྒོ་དེ་སྤེལ་ཤག། ཨོ། ཨ་ཙི་འདྲ། དེ། ཨ་ལེ། ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་མཁན་སུ་རེད་དམ། ཨོ། དྲི་བ་དེ་བཀོད་མཁན་ལྐུགས་པ་རང་རེད་འདུག་ག། ཨ་རོ་ར་བ་ཨ་ནི། ཡ་དངོས་གནས་ཡ་མ་ཙི། མི་བདེན་པ་འདི་ཧིན་དེ། ཨ་དེ། གླང་དར་མ་བསད་མཁན་སུ་རེད་དམ། ཨོ་དེ་ད་དེ་ལས་ལས་སླ་འདུག་ག་ནི། ཤེས་པ་ཤེས་པ་ཨོ་ཤེས་པ་ཤེས། ཁྲིས་ཁྲིས་ཁྲིས། ཨོ་ད། ན་ཨང་ཙི་རེད། ཕག་ཚང་ནང་ལ་ཕག་པ་ཉི་ཤུ། ཕག་ཚང་ནང་ལ་ཕག་པ་26ཡོད་པས་ཕག་པ་བརྒྱད་བཙོངས་པས། ལྷ་ས་ག་ཚད་ལྷག་ཡོད་དམ། ཨ་ཙི། དེའི་ནང་ལོགས་ལ་ཨ་ནི་ལྷག་པ་ཕོ་དང་མོ་ཟེར་བྲིས་མི་འདུག་ག། བྱས་ཙང་འདིའི་དྲི་བ་དེ་གཏན་འཁེལ་སུ་ཡོད་མ་རེད་ཟེར་བྲིས་ཤག། འོ་ཙི་ཡིན་དགོས་ཆོག་གི། ལྷ་མོའི་གྲོད་ཁོག་ནང་ལ་ཕྲུ་གུ་ཡོད་པ་ཡིན་ན། ཕྲུ་གུ་བདུན་བརྒྱད་སྐྱེ་གི་རེད། འདི་རྩིས་ག་འདྲས་སྐྱེ་གི་རེད་ཨ་ནི། ཡ། ཡང་འདི་བཟོ་མ་ཤོག་གོ་ད། ཞུ་རུ་གན་པ་འདི་ཁུ་འདི་རེད། ད། འདི་ཡང་རྩ་བ་འཇུས་འདུག་འདི། 天真今天真热 དེ་天真 ཟེར་འདུག་ག། ཡ། དངོས་གནས་རེད་ད། ཡ་ད་བྲིས་བྲིས་བྲིས། ཨ་ད་ཨ་ད། ཡང་རྩ་བ་འཇུས་འདུག། 难过。 拉萨大河真难过。 ཡ་བྲིས། ཨ་ཙི་ཙེ་མི་ཙེ་ཙེ་མི་ཙེ་ཡ་མ་བྲིས། ལྟོས་དང་། ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་ཤོག་ཨ། རྗེས་མ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་དེ། ཧྲུ་ཧྲུ་ནང་བཞིན་ཆགས་ཀྱི་རེད་ད་ལོ། རྒྱ་ཡིག་བོད་ཡིག་ཨང་རྩིས། ཏག་ཏག་སེ་ལམ་སང་ལ་རེད་ཡིན་གྱི་རེད་ཟེར་ལོ། ཅོ་ཏི་མ་འོ་ཡ་ཅིག་འོ། གལ་ཆེ་མ་རེད་པས། ཙི། ང་ཚོ་གཉིས་པའི་སོ་ར་ནས་ཡོད་མ་རེད་པས། ཡ་ཅོ་ར་གཉེན་པོ་པ་ཙི་ཏིང་། ཝ་ཡ་ཅོ་ཝ་ཡ་ཅོ། འུ་ཙི། ཆུ་ཤིང་འདི་སུས་ལབ་ཅོ། ཧྲུ་ཧྲུ་བསྟན་པས་ལབ་ཅོ། ཨ་ཙི། ངས་ད་གིན་ཁྱེད་རང་ཚོ་རྩེད་མོ་རྩེ་བ་ཡིན་ལབ་མ་བྱུང་ངས། འོ་ཙི་ཁྱེད་ཚོ་ད་ག་རེ་རྩེད་མོའི་འགྲོ་ས་མི་འདུག་ད་ག་ར་བོ། ལོ་རྒན་ལགས། ཉི་སྒྲོན། ལོ། འདི་མོ་ཚིག་གི། ད་ཡོད་ཤོ། ངས་ཕྱིན་གོ། ངས་ཟེར། 萤火虫的尾巴能发出微弱的亮光。 གླང་ཆེན་ནི་རི་དྭགས་ཀྱི་ནང་ནས་གཟུགས་སྟོབས་ཆུང་ཤོས་རེད། རེད་པ། ང་རང་ཆེ་ཤོས་རེད་པ། ནོར་རེད་ཧོན་ཡ། གླང་ཆེན་གྱི་རྐང་ལག་ནི་རྐང་བ་སྦོམ་པོ་ཞིག་རེད། ད་མུ་མཐུད། གླེང་མོལ་བྱེད་བཞིན་པ་ནི་འདི་རེད་པ། པཱ་ལགས། ཡ་ཡ་ཚང་མ་རང་འཇགས་བྱེད་ཤིག་མགྱོགས་མགྱོགས། ཨོ་དེ་རེད་ང་། ཁྱེད་རང་རྒན་ཉི་གྲགས་ཡིན་པ། ཨ་ལགས་ཡིན་ལགས་ཡིན། ཁམས་བཟང་། ཨ་ཙི་རྒན་ལགས་ཐུགས་རྗེ་གནང་དང་དགའ། དངོས་གནས་ཡིན་ཁྱེད་རང་ཐུགས་སེམས་གངས་རི་ལས་དཀར། རྣམ་པ་རྨ་བྱ་ལས་སེར། དེ་འདྲ། གསུང་སྐད་འཇོལ་མོ་ལས་སྙན་པ། སྐུ་གཟུགས་རྩ་རིང་ལས་ཡག་དབུ་སྐྲ་སེན་མོ་འཇམ་པ། སྤྱན་རས་དཀར་གསལ་ཟླ་བ། དངོས་གནས་ཡིན་ནམ་མཁའི་ལྷ་མོ་ཡིན་ཁྱེད་ཁྱོད་ཡིན་པ། བསྟན་འཛིན་སྒྲོལ་མ་པཱ་ལགས་དངོས་གནས་ཞིབ་ཤོག་ཚང་ཞིག་བ། དེ་འདྲ་ཏོག་ཙམ་ཏོག་ཙམ་གཤམ་སྐད་ཅིག་གི་ཞིབ་འཇུག་ཐེངས་ཤིག་བྱས་ནས་ཟིན་འདུག་པཱ་ལགས་དངོས་གནས་ཞིབ་ཤོག་ཚང་ཞིག་འདུག་བ། པཱ་ལགས་པཱ་ལགས་ཁོ་ན་འདུག་ཡ་ཡ་ནུ་བོ་ཡ་ཡ། རྒན་ཉི་གྲགས་ལགས། ཐུགས་རྗེ་གནང་། ད་ཡིན་སུན་པོ་ཞེ་པོ་ཞིག་བཟོས་སོང་། གལ་ནོ་མ་རེད་གལ་ནོ་མ་རེད། ལགས་སོ། ལགས་སོ་ཐལ། ལགས་སོ། ལགས་སོ་ཐལ། ད་རང་འཇགས་བྱེད་ཤིག་བསྟན་པ། མོས་དགེ་བ། ཉེ་རང་སྐྱབས་གཏོང་ན། ལགས་སེ། རྒན་ལགས། ངས་དྲན་ས་སེམས་ཐག་འདུག་ག་གཟིགས་དང་མི་དགེ། སྤུ་གུའི་རྒྱུད་ལ་བེད་ད་ས་ཀུན་ཚེ་བསྡད་ཤག་བསྟན་པ། ལགས། ཤི་ད། ཁ་ནང་སོང་རྒན་ལགས། རང་ང་ལས་ཞིབ་ཡོད་ཀྱི་རེད། ལགས། དེ་རེའུ་མིག་དེ་གློག་ཀླད་ནང་དེ་བླུགས་དང་། བཅུད་ལམ་སང་སྐྱེལ་ག་ཤོག་ཟེར་གྱི། རེའུ་མིག་ལགས། དེ་མ་རྒྱབ་བྲིས་པ། ལགས་སེ་ལགས་སེ་རྒན་ལགས་ལགས་སེ། ཨ་ཙི་ག་ཚོད་ཨ་ནི། ཡོང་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 ། ད་ག་རང་ཞིབ་ཅིག་ཡོད་བསམ་བྱུང་། རྒན་ལགས། རྒན་ལགས་ཁྱེད་རང་ཕྱག་གཉིས་ཀས་རྒྱབ་དུས་ང་དེ་ཁ་ཐུག་ཅིག་རེད་ད། ཨ་ལས། ཨ་ཅག་ཁ་ཚ་པོ་འདུག་མ་བསམ་ཨ། རང་གིས་སང་ཆུ་ཁོག་ཆེད་དུ་ལས་ཀ་བྱས་ན་ཡག་པོ་ཨ་ཡོད། བྱས་ཙང་དགོས་མེད། ང་ཚོའི་དེ་བུ་ཆུང་ག་ས་ཆ་རོགས་བྱེད་འདུག་ག། འོ་ཚོད་འོ་ཚོད་འོ་ཚོད། ཉི་སྒྲོན་བསྟོད་བསྔགས་མ་བཏང་ནས་རྗེས་སུ་དེ་འདྲ་མ་ཤོད་གོ། ཉི་སྒྲོན་པའི་དཀའ་ལས་འདི་ཚོ་བརྒྱབ་པ་ང་ཚོ་ཚང་མའི་ཆེད་དུ་རེད་ད། དེ་མ་ཟད་སློབ་གྲྭ་དང་ཁྱིམ་བདག་ཚང་མས་བྱེད་སྒོ་དེ་ཡག་པོ་ཞེ་དྲག་འདུག་ཟེར་གོ་ནི། རྒན་ལགས། ཟླ་བ་རྗེས་མའི་དཔེ་བཟང་འདི་ང་རང་ཚོ་རག་སོང་མ་སོང་མཉམ་དུ་གཟིགས་ཆོག་རེད་མ་རེད་པས། 这是雷北民警务站，这是雷北民警务站。你们辖区发生了一起交通事故，请马上过去支援。 收到，收到。 བསྟན་པ་དང་ཉི་སྒྲོན་ཁྱེད་རང་གཉིས་གཅིག་རྒྱུགས་དང་། ལགས་སེ་རྒན་ལགས། འོ་ཙི། དུས་ཚོད་ད་ས་དུ་བ་ལས་ཤག་ང་སྤུ་གུ་ལས་ག་ད་ལས་སོང་། ཉི་སྒྲོན། ཉི་སྒྲོན། ཨོ། ཡ་ད་ག་རེ་ལྟ་ཡོད་རེད། ང་རང་གཉིས་འགྲོ། ལགས་སེ་རྒན་ལགས། སྲིད་སྐྱོང་ཡག་པོ་བྱས་སྡོད་ར། ཡོད་སོང་། ཡ་ད་མི་ལ་སོང་། ཨ་ཙི། རྒན་ལགས་ཕྱག་ལས་ག་རེ་ཡིན་ན། ཉི་སྒྲོན་ལགས་ག་པར་ཐེབས་ཡིན་ན། ཅོ། ཉི་སྒྲོན་རྨོ་སྲིད་ལགས་ནང་ཕྱིན་སོང་། འོ་རེད། ཤོར་མི་འདུག། ཨ་ནི། ཚུར་ག་དུས་ཕེབས་ཀྱི་ཡོད་ན། རྒན་ལགས། ད་འདི་ཞུ་ཤེས་ཡ་ཡོད་མ་རེད་ད། མཚམས་མཚམས་མགྱོགས་ཙམ་ཡོང་གི་རེད། མཚམས་མཚམས་ནི་རྒྱུན་རིང་ཙམ་ལས་ཀྱི་རེད། ལགས། རྒྱུན་རིང་ཙམ་ལས་ཀྱི་རེད་ལགས། ཨོ། ད་འདི་ཞུ་ཤེས་ཡ་ཡོད་མ་རེད། ལགས་སོ་ལགས་སོ། དངོས་གནས་ཡིན། ཉི་སྒྲོན་ལགས་ཀྱིས་སྤུ་གུའི་ཕ་མ་སྒུག་ས་དེ་ཡག་པོ་ཞེ་པོ་ཅིག་བཟོས་གནང་འདུག་ག། ད་འདི་ཡང་སྤྱིར་བཏང་མིའི་བསམ་བློ་ཐོན་ཁུངས་མ་རེད་ད། རེད་བ། ཁྱེད་རང་སྤུ་གུའི་ཁྱིམ་བདག་ཡིན་འདྲ་རེད། ཨོ་ཡིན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 ། ཨ་ཧོ་ཡིན་ཡིན། ཤེས་ད། འོ་བྱས་པས་ཉི་སྒྲོན་ལགས་ཀྱིས་འདི་འདྲའི་བསམ་བློ་འཁོར། ཁྱེད་རང་ཚོ་བསམ་བློ་མ་འཁོར་རྒྱུ་མཚན་ག་རེ་ཡིན་ན་ལགས། འོ་དེ། དེ་ཉི་སྒྲོན་ལགས་ཀྱིས་སྔ་ཕྱི་བར་གསུམ་དུ་ང་ཚོ་མང་ཚོགས་སེམས་པའི་ནང་བཞག་དང་བྱས་པ་རེད་ད། མ་རེད་པས་ལགས། རེད་རེད་རེད་ཅོ། གཟིགས་དང་། འདི་ང་ཚོ་ནང་ལོགས་ལ་མཉམ་དུ་བསམ་བློ་བཏང་བ་རེད་དེ། ཡིན་ནའི་ཉི་སྒྲོན་གྱིས་ཡོད་རེད་བ། སྔོན་ལ་བསམ་བློ་ཏིག་ཏིག་གཏོང་འདུག་ག། འོ་འདི་བྱས་པ་རེད་ད། བསམ་བློ་ཏིག་ཏིག་འདི་ག་རེ་བྱུང་ཡོད་པས་ཁྱེད་རང་མཁྱེན་ཡོད་པས། ཨོ། འདི་ཉི་སྒྲོན་ལགས་ཀྱི་ཀླད་པ་འདི་ཁྱེད་རང་ཚོ་ལས་དགའ་ཆེན་གྱི་ལྕགས་ལ་ཡོད་པ་ཚུལ་མ་རེད་པས་ལགས། ཉི་སྒྲོན་དངོས་གནས་ཆེན་པོ་རེད། ཡིན་མ་ཟད་དུ་ད་ཉི་སྒྲོན་ལས་ག་ཚོད་ལས་ལས་བློ་གཅིག་སེམས་གཅིག་བློ་རྩེ་གཅིག་སྒྲིམ་ཨུ་ཚུགས་མཐའ་སྐྱེལ་བྱེད་མཁན་དེ་འདྲ་རེད། ལགས་རེད། འོ་ད་དེང་སང་གི་སྤྱི་ཚོགས་འདི་ནང་ལ་བུ་མོ་འདི་འདྲ་དངོས་གནས་ཡིན་གསེར་གྱི་བི་ཇི་ལི་རྒྱབ་མཁན་གཉིས་ཁ་ཚར་ད། མ་རེད། གཞས་བྲིས་པ་མ་རེད། གསེར་གྱི་བི་ཇི་ལི་རྒྱབ་དང་ཁྱེད་རང་གཉིས་ཡག་མི་འདུག་ཟེར་གྱི་མ་རེད། མ་རེད་ད། རེད་རེད་རེད་རེད། མི་ལ་རེད་ཚོ། རྒྱ་རི་ཁྱེད་རང་དེ་ཡ་ཉི་སྒྲོན་ལ་ཡ་ཐུགས་རྗེ་གནང་ཞུ་བ་བྱས་པས། རྒན་ལགས། ཐུགས་རྗེ་གནང་བྱེད་དགོས་མ་རེད་ད། ང་། རྒན་ལགས་ཐུགས་མི་འདུག་གས། ཐུགས་མི་འདུག་གས། ང་བསྟན་འཛིན་སྒྲོལ་དཀར་གྱི་པ་ཕ་ཡིན། འོ་ཙི་རྒན་ལགས། བསྟན་འཛིན་སྒྲོལ་དཀར་ཟེར། ཉི་སྒྲོན་གྱིས་ཏག་ཏག་བུ་མོ་གཅིག་ལ་སྦྱོང་ཚན་སློབ་ཀྱི་མེད་པས། གྲུང་པོ་ཞིག་མེད་པས་བུ། རེད་ད། ངའི་རྒྱུས་ཕྱིན་རྗེས་རྣམ་པ་ལ་ད་བཤད་དགོས་ཡག་མེད། ཉི་སྒྲོན་ལགས་ཀྱིས་སྙན་པོ་ཞིག་གསུང་གི། ཅོ། མ་གཞི་ནས་ཅོ་རང་ཉི་སྒྲོན་ཟེར་བྱས་ལས་ག་རེ་ཡོད། ཡོད་ད། དོན་དག་ཆེན་མོ་བྱེད་ད། ཉི་སྒྲོན་གྱི་ཕྲུ་གུ་སྦྱོང་ཚན་ལ་བཏང་ནོར་མི་འདུག་ག། ཡང་མེད་ན་གཞན་དག་མ་ཁྲིད་དམ་ན་འདུག། དེ་འདྲས་ཟེར་གྱི་མེད། བསྟན་འཛིན་སྒྲོལ་དཀར་གྱི་ཨ་མ་མེད་པས། ད་ང་དང་ཁ་ཁ་བྱས་བྱས་ལོ་མང་པོ་ཕྱིན་པ་རེད་པ། ད་ད་ལྟ། ཕྱིའི་ལྕགས་རི་ཟེར་ནའི་འདྲ། ནང་གི་ནོར་བུ་ཟེར་ནའི་འདྲ། ནང་གི་པ་ཕ་ཟེར་ནའི་འདྲ། ནང་གི་ཨ་མ་ཟེར་ནའི་འདྲ། ང་རང་གཅིག་པོ་རེད་ད། ད་ཡིན་ནའི་ལས་བུ་མོས་རྟག་པར་རེ་ཞིག་ང་ཨ་མ་ཉི་སྒྲོན་ལགས་ནང་བཞིན་ཅིག་བྱུང་མེད། ད་རྟག་པར་རེ་ཞིག་ང་དེ་འདྲ་ལབ་ཀྱི་འདུག་ག། བྱས་ཙང་། ངའི་བསམ་འདུན་དང་། ངའི་བུ་མོའི་བསམ་འདུན་མེད་པས། གཅིག་པ་གཅིག་རྐྱང་ཡིན། ད་བྱས་དུས། ཉི་སྒྲོན་གྱིས་ཕྲུ་གུའི་ཞོར་ལ་པཱ་ལགས་ཅིག་ཁྲིད་འདུག་ག། ཅོ། ཉི་སྒྲོན་སྙིང་རྗེ་མོ་འདུག་གས། སྙིང་རྗེ་མོ་ཡོད་རེད། བསམ་པ་ཡང་དེ་རེད། 100%། ལས་ཀ་འཇོན་པོ་རིག་གནས་ཡོད་རེད། རེད་རེད་རེད། དེ་འདྲ་གཙོ་བོ་ག་རེ་རེད་བསམ་བྱུང་། གཙོ་བོ་ལོ་ཆུང་ཆུང་ཆགས་ས་རྒྱབ་ཡོད་མ་རེད། སྣ་ལྐོག་ད་ག་རང་རེད། བྱས་ཙང་ཆོག་ཉི་སྒྲོན་ལ་ཅོག་ར། མིས་མོ་བ་སྟར་ཁུང་ལྟ་གི་མ་རེད། མིས་མོ་བ་སྟར་ཁུང་ལྟ་གི་མ་རེད། ཨོ། ག་རེ་ཤེས་ཡོད་ད། ཉི་སྒྲོན་ག་རེ་བསམ་མིན་ཁྱེད་རང་གིས་ཤེས་ཡོད་པས། ངས་ཁྱེད་རང་ཅིག་བཤད། ངའི་རྣམ་པ་ཅིག་ལྟོས། ཉོ་ཆ་སེམས་པ་ཤོར་ཡག་ཅིག་དང་ཕོ་ཉ་སྙིང་ལངས་ཡག་ཅིག་དང་། མིས་མོ་བ་སྟར་ཁུང་ལྟ་གི་མ་ཟེར་ག་ཟེར་ར། ཚིག་སྐྱོ། ལྟོས་ལ། ད་དེང་སང་གི་སྤྱི་ཚོགས་དུ་བས་ཕྱི་ཐང་ལོག་དེ་ཡོད་རེད་པ། བུ་མོ་ཆུང་ལ་དགའ་པོ་ལོ་སྤོ་བ་དེ་འདྲ་ལ་དགའ་པོ་ཞིག་བཤད་འགྲོ་གི། ང་ཀོ། ད་ག་རེ་ང་ཚོ། ངའི་སེམས་པ་སྐད་ཆ་ཁྱེད་རང་བཤད་སོང་ང་། ག་རེ་ག་ག་རེ་ག་རེ། ཨོ་ང་སྤོ་འདྲ་འདུག་ཡ། ང་རང་གཉིས་འདུག་ན་ཨེ་ཆོག་འདྲ་པོ་རེད་ཤག་འདྲ་པོ་རེད་ཤག་ད་ཡིན་ན་ཡིན་ཆོག་རེད་ཚོ་ཙམ་ཞིག་འདུག་ཞེ་ལ། ཞུ་རེད་ད། ཞུ་ད་ཞུ་ད། མ་གཞི་ནས་ང་ཚོ་ཉི་སྒྲོན་གྱི་འཚོ་བ་དང་ཚེ་ཐོག་ལ་ཡང་ཐེ་གཏོགས་གང་བྱས་ཡོད་མ་རེད། རེད། ཡིན་ནའི། ཁྱེད་རང་གི་དགོང་མོ་དེ་དང་ད་དུང་བུ་མོ་གཅིག་བྱས་ཙང་ག་རྒན་ལགས། ཁྱེད་རང་དང་ཉི་སྒྲོན་ད། འཚམ་པོ་ས་ཡོད། ག་རེ་བྱས་འཚམ་པོ་ཡོད་མ་རེད། དེང་སང་བུ་མོས་དགའ་ཡག་ག་རེ་ཨ། སྤུ་གུ་བུ་ལོ་ཚད་དེ་ཚོ་མ་རེད་ཨ། དེ་རྒན་ལགས་ལབ་མ་སོང་ང་། རྒན་ལགས། ཅོ། ད་དེ་ག་འདྲ། ངས་ཅོ་རང་ཡག་ཡག་ཡིན། ཅོ་རང་ཉི་མའི་གཉིད་ལམ་མ་གཏོང་དུས་ཚོད་འཕྲོ་བརླག་རེད། ག་རེ། ཉི་མའི་གཉིད་ལམ་མ་གཏོང་ཨེ། ཨོ། ང་བུ་ཁྱོ་ག་ཅིག་ཡིན། ཨོ། ངས་བསམ་བློ་བྱུང་སོང་བཏང་ནས་ཐག་བཅད་ཚར་བ་ཡིན། ཉི་སྒྲོན་ང་ཏོག་ཙམ་ཐུག་པ་ད་ག་ངའི་སེམས་ཚ་སོབ་སོབ་ར་བྱེད་ཀྱི་འདུག་ཨ། ཞེས་བརྗོད་མ་རེད། ཁྱེད་དེ་ཡིན་ག་ཚ། དང་པོ་ཁྱེད་རང་ང་ཡི་དོན་དུ་ངའི་སེམས་པ་འཁྲུག་འཁྲུག་འཁྲུག་ཅིག་ད་མར་འདུག་ག་འབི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 ག་ཅིག་འདུག་ག་ང་དེ་གི་ཡིན་ཁ་ཚ་བ་ཡིན་ད། ད་ག་པར་འགྲོ་ཡོད། གསལ་བ་ཉི་སྒྲོན་དགའ་པོ་ཡིན་ན། རྒན་ལགས། ངས་ཁ་ཚིག་ནས་ཞུས་བྱུང་ང་། ཉི་སྒྲོན་སེམས་བཟང་འདི་རྙོག་དྲ་འཁྱེར་མ་ཡོང་ངས། ད་དེ། མ་རེད། ཉི་སྒྲོན་དགའ་རོགས་དེ་འདྲས་བཞག་ན་ཡག་པོ་འདུག་སོ་སོས་དཀའ་ལས་རྒྱབ་མ་དགོས་བྱས། སྤུ་གུ་ཞིག་དང་འཁྲིད་ཡག་ཡོད། ཡག་པོ་འདུག་ད་སུ་ཡག་ཤོས། ཉི་སྒྲོན་མི་དེ་འདྲ་དང་ཡོང་ཡག་པོ་རེད་མ་ད་ནི། མ་གཞི་ཁོ་ནས་རང་ལ་དངོས་གནས་ཁ་གཏད་སུ་དང་རྩེ་གྲས་ཤིག་རག་འདུག་ག་བུ་ལོན་བུ་ལོན་སུ་སྟེ། ད་རེས་ཉི་སྒྲོན་མོ་རང་སོ་སོ་དོན་དག་རེད། སོ་སོ་ཐག་བཅད་ཀྱི་རེད། ཉི་སྒྲོན་ལགས། ཨ་ལེ་དགོངས་དག་ཉི་སྒྲོན་ལགས། ངས་ཁྱེད་རང་ཉི་མ་ཁ་ཤས་ཤིག་འཚོལ་ག་ཡོང་བ་ཡིན། ཁྱེད་རང་ང་གཡོལ་གནང་གི་འདུག་ཅོ། ད་ཁྱེད་རང་ལོག་ཐད་ད། ཨ་ཙི་ཉི་སྒྲོན་ལགས། ཉི་སྒྲོན་ལགས། ཉི་སྒྲོན་ལགས། དགོངས་དག་ཨ་ཙི་ཉི་སྒྲོན་ལགས། ཨ་ཡིན་ཤེས་པ་ཁྱེད་རང་། འོ་ཙི་ཉི་སྒྲོན་ལགས། དེ་ནས་ཁྱེད་རང་གི་སྐུ་མདོག་ཞིབ་ཅིག་འཕྲོད་ཞུ་འདུག་ག་མ་གཞི་དངོས་གནས་བཟའ་ཚང་ཕན་ཚུན་བསམ་ཤེས་བྱེད་དགོས་རེད་པ། ཨ་དངོས་གནས་ད། རེད་པ། ཅོ་རང་ཤེས་པ་ད་ག་རེད་ད། ཅོ་ཉི་མ། ཅོ་རང་ཁ་ནང་འབུར་ཞིག་སྐྱེ་གི་འདུག་ད། ཡ་འོ་ཙི། ཁྱེད་རང་དགུང་ལོ་ཆུང་ཆུང་། རྣམ་པ་མཛེས་པོ། སེམས་བཟང་ཅན་གྱི་བུ་མོ་ཅིག་རེད། འོ་ཙི་ཅོ་ཅོ་ཅོ། དེ་ངའི་སྐད་ཆ་ཡིན་པས་ད། ཁྱེད་རང་ཁ་ཁ་ཞུ་མ་བྱེད། ཉི་མ་དེ་གས་ཀྱི་ངའི་དམར་ཆུང་གི་སེམས་པ་དེ་ལྷགས་པས་དེད་པ་ནང་བཞིན། ཁྱེད་རང་གི་ཕྱོགས་ལ་ཁྱེར་སོང་ང་། ཅོ་ཅོ་ཅོ་ཅོ། ཅོ་ཅོ་ཅོ་ཅོ། ཅོ་ཨ་ནི་ད། ཅོ་རང་སེམས་ཆུང་བ་ཁ་པའི་ཁྱིམ་ཏག་ཏག་དེ་འདུག་ཡག་ཤོས་ཤོད་ད། མི་ལས་བར་དོའི་མཚམས་ཁྱེད་ནི་ཏག་ཏག་རེད་ཤག་ཨ་ཙི་ཁྱེད་ཀྱིས་ཁ་འདོད་ད། ང་གནས་ཚུལ་འདི་འདྲ་མཐོང་བ་དང་པོ་ཡིན། ལྟད་མོ་ཆེན་པོ་འགྱུར་འདུག་ད་ཧར་ཅོག་ཏུ་མ། ཉི་སྒྲོན་ལགས། ཉི་སྒྲོན་ལགས། ང་དང་ངའི་བུ་མོས་ང་ཚོ་ནང་མི་གཅིག་ཆགས་ཡག་ལ་རེ་བ་ཆེན་པོ་ཅིག་བཅོལ་ཡོད། བྱས་ཙང་ཁྱེད་རང་གིས་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་། ཡ་ང་བའི་སྤུ་གུ་གཅིག་གི་སེམས་པ་དང་། ཡིད་རུང་ཚུལ་ལྡན་གྱི་ཕོ་ཁྱོ་ག་གཅིག་གི་སེམས་པ། ཁྱད་པར་ལ་ང་ལ་གནང་བཅུག་རོགས་གནང་། སྐུ་མཁྱེན། ཉི་སྒྲོན་ལགས་ཞུ་བ་དང་། ཉི་སྒྲོན་ལགས་སྐུ་མཁྱེན། སྐུ་མཁྱེན། སྐུ་མཁྱེན། ཅོ་ཅོ། ཅོ། ཅོ་རང་བུ་གཅིག་གིས་སྤུ་གུ་གསོས་དེ་དངོས་གནས་དཀའ་ལས་ཁག་པོ་རེད། དེ་ངས་བསམ་ཤེས་ཐུབ་ཀྱི། ཉི་སྒྲོན་ལགས། ང་བུ་ཁྱོ་ག་ཅིག་ཡིན། དབྱར་ཁ་དྲག་ཆར་དང་དགུན་ཁ་རླུང་འཚུབ། མ་ཚོར་བར་བུ་མོའི་ཆེད་དུ་དཀའ་ལས་ག་རེ་བརྒྱབ་ཟིན་ངས་རྒྱབ་ཀྱི་ཡོད། ཁྱེད་རང་གིས་མཁྱེན་གྱི་འདུག་ག་ཁྱེད་རང་གི་ཐུགས་སེམས་འདི་དེ་འདྲའི་བཟང་ང་ལ་ཉི་སྒྲོན་ལགས། ཅོ་ཅོ་ཅོ། ཅོ་ག་སེམས་ཁྲལ་མ་བྱེད་ཨ། བསྟན་འཛིན་སྒྲོལ་དཀར་སློབ་ཆུང་མ་ཐོན་བར་དུ་ངས་ཟུར་ཁྲིད་བྱེད། རེད། ང་ཚོ་དམངས་ཕན་གྱི་བྱ་གཞག་སོང་ཙང་ང་ཚོས་མཐའ་འཁྱོལ་བྱེད་ཀྱི་རེད། ཨོ་ཅོ་ཁྱེད་རང་ཐུགས་ཁྲལ་མ་གནང་ཞིག་ཁྱེད་རང་གིས་ངའི་བུ་མོའི་འཚོ་བའི་ཐོག་ལ་རྒྱབ་སྐྱོར་གནང་དུས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཡིན་ནའི་ལས་ངས་རུང་བ་ཁྱེད་རང་གིས་མཁྱེན་གྱི་མ་རེད། ངའི་བུ་མོ་ཡོད་པ། ཨོ་ད་ཤོག་གི་སི་དམ་དོག་ཉི་སྒྲོན་ལགས་ཉིན་གུང་ཁ་ལག་ཟ་དུས་ཉི་སྒྲོན་ལགས། དགོང་མོ་ཉལ་བ་ནང་ལ་ཉི་སྒྲོན་ལགས་ཉི་སྒྲོན་ལགས་ངའི་བུ་མོ་སེམས་ཀྱི་ཉི་སྒྲོན་ལགས། བསམ་རྒྱུ་ཁྱེད་རང་ལ་དྲན་རྒྱུ་ཁྱེད་རང་ལ་མི་འདུག་བྱས་ཙང་ང་གཉིས་ཀྱི་འཚོ་བ་ནང་ལོགས་ལ་ཁྱེད་རང་མེད་དུ་མི་རུང་བ་ཞིག་རེད་ཤག་ཉི་སྒྲོན་ལགས། ད་ངས་དྲང་པོ་དྲང་བཞག་བཤད་འོང་བ། ཅོ་ལགས་ཀྱི་ཕོ་མོའི་བར་གྱི་བརྩེ་དུང་དེ་བསམ་ཞེ་དྲག་མ་བཏང་རོགས། ཨོ་ག་རེ་ཡིན་ན། དྲང་མོ་བཤད་ན། ངའི་སེམས་ནང་མི་དེ་ཅོ་རང་བཟོ་འདི་འདྲ་མེད། བྱས་ན་ཤི་རྒྱུ་མེད་འགྲོ་གོ། ཤི་རྒྱུ། ཆོ་ཆོ་ཆོ། ཆོ། ཉི་སྒྲོན་གྱི་དོན་དག་ཚོར་ཟེར་ན་ལོག་རྟོག་ཟེར་ན་ཅོ་རང་དགའ་པོ་མེད་ས། ཨ་རོ་སི་ཏ། ཨ་རོ་སི་ཏ། རྒན་ལགས། རྒན་ལགས་མི་གོ། ཉི་སྒྲོན་ལགས། ཁྱེད་རང་གི་སྐད་ཆ་དེ་ངའི་སྙིང་ལ་གྲི་བཙུགས་པ་ནང་བཞིན་གྱི་ན་ཟུག་བཏང་བྱུང་། ཡིན་ནའི་ལས་ངས་ཡིད་ཆེས་སྲིད་མ་རེད། ང་དང་ངའི་བུ་མོས་ཁྱེད་རང་སྒུག་བྱས་བསྡད་ཀྱི་ཡིན། ཁྱེད་རང་འཁྱག་རོམ་ལས་གྲུབ་པའི་སེམས་པ་དེ། ངའི་རང་སེམས་ཉི་མ་དམར་པོ་དེ་ཤོར་ཐུབ་པ་བྱེད་ཀྱི་ཡིན། ཨ་རོ་ད་ཡིན་ན་ངའི་སེམས་པ། དེ་དུས་ཀྱི་ཅོ་གི་སེམས་ཕོག་ཐུག་ཤུགས་ཆེན་པོ་བཟོས་སོང་ང་། ངའི་སེམས་ཨ་རོ། ཨ་རོ། ཨ་རོ། སྣང་བ་སྐྱིད་པའི་ཨ་ཁུ་འབྲོག་པ་ཡིན། གོང་རིམ་ནས་ང་རང་ཚོ་དེ་ཡ་སྤུ་གུ་ས་དང་ཕ་མ་གུ་ས་བཟོས་ཙང་སྐྱོན་དབང་ཞིག་གནང་གི་འདུག་ག་བྱས་ཙང་དེ་ངས་དྲང་བྱས་ཅི་རེད་ད། ལོ་ཅིག་ཡིན་ལ། རང་ཅག་ཡིན་ད། ཡ་ཡ་ཡ་ཡ། ཡ་ཡ་ཡ་ཡ། ཨ་ཟ་ཅག་ཡིན་ན་རྗེས་མ་ང་རང་རྒྱུན་ལྡན་ལས་ཀ་ཡ་སྐྱོན་མ་ཅིག་བྱེད་དགོས་འདུག་ག་ལོ་ཅིག་ག་ལ། རེད་ཤག་ད་ཡིན་ནའི་རྒན་ལགས། སྒྲོག་ཙེ་རྐུབ་བཀྱག་དེ་གའི་སྒོ་འགྲམ་བཞག་བཞག་པ་ཡིན་ན་ཡར་མར་འགྲོ་མཁན་མི་ལ་ཡང་གནོད་ཞིག་སྐྱེལ་ཡོད་འདུག་ག་དེ་ལ་ཞིག་མ་རེད། རྒན་ལགས་ས་སྟོང་པོ་བྱེད་པ། ཨོ། རྒན་དཔོན་འགྲིག་རེད། ཨོ་རེད་རྒན་ལགས། རྒྱབ་ལ་སྤོས་པ་ཡིན་ན། སྤུ་གུའི་པ་ཕ་བསྡད་སའི་ཁ་རྩང་རྒྱག་དགོས་ཟེར་འདུག་ག་དེ་ག་རེ་ཡིན་ན། སེམས་པ་སྤུ་གུའི་པ་ཕ་གང་ལོ་ཉེ་སྒྲོན་ལ་ཁུག་ཕྲུ་གུ་སྐོར་མི་འདུག་ག་རེད། ཅོ། ཟེར་མི་འདུག་གས། རྩེད་མོ་རྩེ་རྩེད་མོ་རྩེ་རྩེད་མོ་རྩེ། ཉི་སྒྲོན། བསྟན་པའི་ཁ་ལ་མ་ལྟོས། སྐད་ཆ་ཡག་བཤད་ཅི་ཡོད་མ་རེད། ལྟོས་དང་། སྒྲོག་ཙེ་རྐུབ་བཀྱག་ཉོ་ཡ་དངུལ་ཚང་མ་རང་གིས་བཏང་བ་རེད་པ། ཡིན་ནའི་ང་རང་ཚོ་མཉམ་འདེགས་རེད། ལས་ག་རེ་བྱུང་ནའི་ཧ་རུ་བུ་རུ་བྱེད་རྒྱུ་རེད། བྱས་ཙང་དེ་རིང་དངུལ་དེ་སྤྱི་པའི་དངུལ་ནས་བཏང་གི་ཡིན་ད། རྒན་ལགས། རྒན་ལགས་ལྷན་རྒྱས་ཀྱིས་བསམ་བློ་འཁོར་བ་འདི་ཐུགས་རྗེ་གནང་ཞུ་གི་ཡིན། ད་ཡིན་ནའི་དངུལ་འདི་ང་མི་དགོས་རྒན་ལགས། འདི་ཕར་ཡོང་གི་རེད། ཉ་ཉ་འདི་ཕར་ལེན་ཤིག་ཉི་སྒྲོན། རང་ངོས་ནས་བྱས་ན་དངུལ་དགའ་པོ་ཞིག་མེད་པ་འདྲ་རེད་པས། ང་སྤྲད་ནས་བསམ་འཆར་ཅིག་མེད་ད་ཡ། ག་ཏོ་ག་པར་ཏོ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 ། ཁོང་གིས་ཕ་མ་དགོས་ས་དངོས་གནས་ཡག་པོ་ཞེ་པོ་ཞིག་བཟོས་གནང་འདུག་ག་ཁྱེད་སེམས་གང་གི་ལེགས་པ། རྣམ་པ་དམར་ཆ་ལེགས་ཚད། དེ་ཡང་ཁྱིམ་བདག་དང་སྤུ་གུ་དགོས་ས། སྤུ་གུ་དགོས་ས། སྤུ་གུ་དགོས་ས། ཟླ་བ་རྗེས་མའི་དཔེ་གསར་དེ་ང་ཚོའི་ས་ཚིགས་མ་རང་ལྟད་མོ་ལྟོས་ཤིག